ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་ད་ལྟ་ཝ་ཊི་སེབ་ལ་གནས་ཚུལ་ཚ་བོ་ཚ་བོ་ཅིག་འགྲོ་བསྡད་འདུག་རེད་བ། དེ་གནས་ཚུལ་འདི་ག་རེ་སྐོར་ལ་ཡིན་ལབ་ན། ད་ལྟ་ཨོ་ཌི་ཡོ་འདི་རྣམ་པ་ཚོ་ལ་ཏིས་ཉན་རོགས་བྱེད་ལོ། ཨོ་ཌི་ཡོ་ག་རེ་འདི་ག་རེ་འགྲོ་གི་འདུག་ལབ་ཡིན་ན། ཨོ་ལགས་སོ། ཨེ་ནི་འདི་ནི་མ་ཡང་བསྐྱར་ཅིག་ཛ་དྲག་གི་གསལ་བསྒྲགས་ཞུ་ཡ་འགྲོ་གི་རེད་བ། ད་ཛ་དྲག་གསལ་བསྒྲགས། ད་ཅི་ང་ལ་ཡང་ང་ཚོ་ཚོགས་མི་ཅིག་གི་ཁ་པར་སླེབས་སོང་། ཁ་སང་རྡ་རམ་ས་ནས་མར་ཝོལ་ཝོ་ནང་ལ་འགྲོ་མཁན་བླ་མ་ཅིག་ཡོད་ས་རེད། བླ་མ་དེ་ལྡི་ལི་བཞུགས་མཁན་དེ་འདྲ་རེད་ཤག་ཨ་ནི་ཁོང་མཚམས་མཚམས་ཨ་རི་དེ་བ་ཕེབས་ཀྱི་ཡོད་ས་རེད། ཁོ་རྡ་རམ་ས་ནས་མར་ལྡི་ལི་ལ་ཕེབས་དུས་སྐབས་སུ་ཁོའི་གི་བསྡད་རོགས་རྒྱ་གར་ཕོ་གསར་རྫིག་པོ་ཅིག་འདུག་ཟེར། མཉམ་པོ་སྐད་ཆ་བཤད་དཔེ་འགྲིག་པོ་བྱས་ནས་རྒྱུས་ཡོད་ཞུ་བྱས་ནས་ད་ཞུ་འཆམ་པོ་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་ནས། ཨ་ནི་གཞུག་ལ་ནི་ཁོས་གི་བླ་མ་ལ་ཅོག་ལེཊ་ཅིག་སྤྲད་ཟེར་བ། བླ་མ་གི་ཅོག་ལེཊ་དེ་མཆོད་བཞག་ཡིན་ས་རེད། དེ་འདྲ་བྱས་བླ་མ་དྲན་པ་ཐོར་བྱས་ཅན་དི་གར་དེ་བ་ཅིག་ནས་ནི་ཁོ་བླ་མ་མར་བབས་ནས་ག་འདྲ་ཁྲིད་སོང་ཡིན་ན་ཁོ་མཐའ་མེད་མཐའ་མེད་བཟོ་རེ་བྱས་ཟེར་བ། ཨོ་མར་བབས་ནས་ཨ་ནི་བླ་མ་ལ་ཨའི་ཕོན་16་པྲོ་ལབ་དེ་ཡོད་ས་རེད། དེ་ཁྱེར་ཚར་ཤག་ཟེར། ཨ་ནི་སྦ་ཁུག་ནང་ལ་ཨ་ནི་ཇོ་ལ་ནང་ལ་ཡིན་ན་སྒོར་མོ་འབུམ་གཅིག་ཅིག་ཁྱེར་ཡོད་ས་རེད། དེ་ཁྱེར་སོང་འདུག་དེ་ནས་བླ་མ་ཉི་མ་གཉིས་ཅིག་ད་བརླག་བྱས་ནས་མ་རྙེད་ནས་ཁོང་ཚོ་ཡར་འཚོལ་མར་འཚོལ་བྱས་པུ་ལིས་ལ་ཀམ་པི་ལེན་སྤྲད། དེ་འདྲ་བྱས་ནས་མཐའ་མ་དེ་ལྡི་ལི་ལ་མཐའ་མའི་མཐའ་མའི་བྱས་ནས་སླེབས་ས་རེད། ཨ་ནི་བླ་མ་ད་ལྟ་སྤྱི་བཏང་མ་འཇུ་ཁྲི་ལ་དེ་བ་བཞུགས་བསྡད་མཁན་དེ་འདྲ་རེད་ཤག་ཟེར། ད་མིང་འདི་མ་ཐོན་ཟེར་ལབ་ཀྱི་འདུག་དེ་དུས་མ་གི་མཐོང་སོང་ན་ངོ་ཤེས་མཁན་དེ་འདྲ་ཡིན་ས་རེད། དེ་དུས་དེ་སྤྱི་བཏང་མི་མང་ལ་ཕན་ཡོད་ཀྱི་ཆེད་དུ་ནི་དེ་ཅིག་ལབ་བཞག་པ་ཡིན་ན་སོ་སོ་གཟབ་གཟབ་བྱས་རེད་པ། བཱས་ནང་ལ་ཨ་ནི་རྒྱ་གར་དང་ད་སུ་ཡིན་པ་ཡིན་ན་ཨ་ནི་ངོ་མ་ཤེས་མཁན་དེ་འདྲའི་གི་ཟ་ཡག་འཐུང་ཡག་འདྲ་བོ་དེ་འདྲ་སྤྲད་པ་ཡིན་ན་ཨ་ནི་དེ་ཟ་ཉན་དགོས་ས་མ་རེད། མ་ཟ་བ་བྱས་བྱས་ནས་ཡ་མེད་བཏང་དགོས་ས་རེད། དེ་གཟབ་གཟབ་བྱེད་དགོས། དེང་སང་ཡང་དེ་འདྲ་ཅིག་འགྲོ་བསྡད་ཡོད་ས་རེད། མི་བཏང་ཨ་ནི་དེ་གཟབ་གཟབ་གནང་། ཨོ་ད་དེ་འདྲ་རེད་རེད་བ། ད་ནང་རང་ཚོ་གི་འདི་ཨོ་ཌི་ཡོ་ནང་ལ་གོ་ཡོད་ར། རྡ་རམ་ས་ལ་ནས་ལྡི་ལི་ཕེབས་མཁན་ང་རང་ཚོ་བོད་པ་སྐུ་ཞབས་ཅིག་ལ་འདུག་ཟེར་ནས་ཨ་ནི་གཉིས་མེད་སྤྲད་བྱས་རྒྱ་གར་གི་ཨ་ནི་འདུག་ཟེར་ནས། ད་པེ་ཤ་ཡིན་ན་རེད། མོ་བཱལ་ཡིན་ན་ཚང་མ་འདུག་ཟེར་ནས། ད་ག་ལ་བ་ད་རྐུ་མ་རྒྱག་རེད་བ། རྐུ་མ་རྒྱག་རྒྱུ་རེད་ལབ་ར། ཨ་ནི་འདི་འདུག་ཟེར་ནས་གནས་ཚུལ་འདི་འདུག་ཟེར་ནས་གོ་བ་ད་ང་རང་གི་སབ་སི་ཀ་རའི་བར་དང་ཨ་ནི་ངའི་བརྙན་ཐུང་ལྟ་མཁན་ཚོ་ལ་ཏིས་ཕན་གྱི་རེད་བསམ་བྱས་ནས་ཨ་ནི་འདུག་ཟེར་ནས་ངེད་ཀྱི་བརྙན་ཐུང་བཟོས་ཡིན་པ། ད་ང་རང་ཚོ་བོད་པ་ཚོ་ག་བ་ལ་ཕེབས་ཀྱི་ཡོད་ན་རེད་བ། རྡ་རམ་ས་ལ་ནས་ལྡི་ལི། ལྡི་ལི་ནས་རྡ་རམ་ས་ལ། ཤིམ་ལ། ཡིན་ནའི་ག་བ་ལ་ཡིན་ནའི་རེད། བཱས་ནང་ལ་ཕེབས་ཀྱི་ཡོད་ན་རེད། ཊེན་ནང་ལ་ཕེབས་ཀྱི་ཡོད་ན་རེད། རེད་བ། རྒྱ་གར་ལག་པ་ནས་རྩ་བ་ཉིད་ནས་ག་རེ་དགོས་ཅིག་མ་ཟ་རོགས་བྱེད་ལབ་ཡིན་པ། ད་འདི་འདྲའི་བརྙན་ཐུང་འདི་ད་སྔོན་མ་ད་ཊེན་ནང་ལ་ད་ཨོ་སོ་གོ་ཡོང་རེད་བ། ཊེན་ནང་ལ་ང་ཚོ་ཡར་མར་འགྲོ་དུས་ག་ལ་ཨ་ནི་འདི་མ་ཟ་ཨ། གཉིས་མེད་སྤྲད་ཀྱི་འདུག་ལབ་ཡ་ལ་སོགས་པ་རེད་བ། ཨ་ནི་མཚམས་མཚམས་རྐང་པ་ཐོག་ལ་ཁབ་བརྒྱབ་བྱས་ནས་ཁོ་རང་ཚོ་གི་འདུག་ཟེར་ནས་ང་ཚོ་བོད་པ་མི་མང་པོ་ཅིག་ལ་འདུག་ཟེར་ནས་རྐུ་མ་རྒྱག་ཚར་རེད་བ། ད་འདི་བཱས་དང་ཝོལ་ཝོ་བཱས་ནང་ལོགས་ལ་ཨ་ནི་འདུག་ཟེར་ནས་བྱས་ཏེ། ད་ང་རང་ཡིན་ན་ཐེངས་དང་པོ་ཅིག་གོ་ཟེར་བ། བྱས་ཙང་ད་འདི་སྒང་ལ་ང་རང་ཚོ་བོད་པ་ལབ་ཡ་འདི་ག་ལབ་ན་ལམ་སང་ཡིད་ཆེས་བྱེད་སོ་སོ་དང་སེམས་པ་ཆུང་ཆུང་བྱེད་དགོས་རེད་བ་ཡ། ནི་རྒྱ་གར་དེ་རྫིག་པོ་འདྲ་བོ་མཐོང་བྱེད་ཡིན་གྱི་ར། སྙིང་རྗེ་ནང་མི་ཡག་པོ་ཅིག་རེད་བསམ་བྱས་ནས་འདུག་ཟེར་ནས་ཟ་ཡིན་གྱི་ར། འདུག་ཟེར་ནས་ད་ག་ལ་བ་ད་རྐུ་མ་རྒྱག་པ་རེད་བ། ད་དེ་ཡ་རྐུ་མ་འདྲ་བོ་རེད་མ་རེད། བྱས་ཙང་ཡིད་ཆེས་ལམ་སང་མ་བྱེད་རོགས་བྱེད། ཨ་ནི་ག་བ་ལ་ཕེབས་ཀྱི་ཡོད་ན་གཟབ་གཟབ་བྱེད་རོགས་བྱེད། དེ་རིང་ཁ་སང་མང་ཆེ་འདི་འདྲའི་གནས་ཚུལ་འདི་ང་རང་ཚོ་བོད་པ་དང་བྱེད་ཀྱི་འདུག་བ་ཡ། སི་ཀེམ་ཡིན་ན་རེད། ག་རེ་ཡིན་ན་བོད་པ་ལ་བྱེད་ཀྱི་འདུག་བྱས་ཙང་ང་རང་ཚོ་བོད་པ་དེ་ཚོ་དེ་གཙག་པོ་བྱེད་རོགས་བྱེད། གཉིས་པ་ནང་ལ་ང་རང་ཚོ་ད་འདི་ནི་ཡ་ལ་འཚང་ཁ་དཀྱིལ་མ་ལ་ག་བ་ལ་ཕེབས་ཀྱི་ཡོད་ན་མི་འདས། ངས་མང་པོ་ཅིག་མཐོང་ཟེར་བ། ང་རང་ཚོ་བོད་པ་སྐྱེ་དམན་དེ་ཚོ་མི་འདས། མཇིང་པ་ལ་འདུག་ཟེར་ནས་གསེར་དེ་ཚོ་གྱོན་བྱས། ཨ་ནི་ཨམ་ཅོག་དོ་ལ་གསེར་ག་ཅིག་འདི་འདྲ་གྱོན་གྱི་འདུག་བ། འདི་འདྲའི་མ་གྱོན་རོགས་བྱེད་ལབ་ཡིན་པ། དེ་རིང་ཁ་སང་སྦག་སྦག་ནང་ལོགས་ལ་སླེབས་བྱས་ནས་མཇིང་པ་ནས་འཐེན་ཨམ་ཅོག་ནས་འཐེན་བྱས་ནས་ཨེ་འདྲ་འཁྱེར་མཁན་མང་པོ་ཅིག་ད་ལྟ་བར་དུ་བྱུང་བ་རེད། ཨེ་གཟབ་གཟབ་བྱེད་རོགས་བྱེད་རེད་བ། ཁ་ཤས་རྫུན་མ་གོན་ཡོད་ན་དངོས་གནས་རེད་བསམ་ནས་འདུག་སེ་འཐེན་གྱི་ཡོད་རེད། མཇིང་པ་འདི་ཚོ་ནས་འདུག་སེ་འཐེན་ན་ཡང་ཤི་ཡའི་ཉེན་ཁ་ཡོད་རེད་ད་མ་རེད། ཡ་ཡ་ད། དེ་རིང་བརྙན་ཐུང་འདི་ད་ག་རང་ཡིན་རེད་བ། ཨ་ནི་ག་བ་ལ་བཞུགས་ཡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། མཐུན་ལམ་བྱེད་རོགས་བྱེད། ཨ་ནི་ལྕགས་པོ་བྱེད་རོགས་བྱེད་ལབ་ཡིན་རོ། ཡ་ཡ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། བཱའི་བཱའི།